སེམས་ཁམས་བཟང་། ཨ་ནི་དེ་རིང་ངེད་ཀྱི་ཕ་མའི་ཕྲུ་གུ་ལེགས་པོ་སྐྱོང་དང་Positive Parenting ཞེས་པ་དེ་དེབ་ཅིག་ཀློག་རྒྱུ་ཡིན། ལེའུ་དང་པོ། ཕྲུ་གུའི་སློབ་གསོར་ཕ་མས་དོ་ཁུར་གནང་སྟངས། Part 1. Ways to involve yourself in your children's education. ཕྲུ་གུ་མཉམ་དུ་བཀའ་མོལ་གནང་བ། ཕ་མའི་ཕྲུ་གུ་ལས་ཀའི་ཡག་ཤོས་ནི་ཕྲུ་གུ་དང་མཉམ་དུ་བསྡད་དེ་ཁ་བརྡ་བྱེད་པར་དུས་ཚོད་གང་མང་གཏོང་རྒྱུ་དེ་ཡིན། ཕྲུ་གུར་ཁ་བརྡ་བྱེད་པ་དང་ཡ་བྱེད་པ་ཡིས་ཕྲུ་གུའི་སྐད་ཡིག་དང་སྤྱི་ཚོགས་ཁྲོད་འབྲེལ་འདྲིས་བྱེད་པའི་ནུས་པ་གོང་མཐོར་གཏོང་བར་ཕན་ནུས་ཐོན་གྱི་ཡོད། ཕ་མ་བུ་ཕྲུག་བར་འགྲོགས་འདྲིས་ཟབ་མོ་དགོས། ཕ་མ་དང་བུ་ཕྲུག་བར་འགྲོགས་འདྲིས་ཟབ་མོ་ཡོང་ཆེད་དུས་ཚོད་གོ་སྒྲིག་བྱ་དགོས། དཔེར་ན། མཉམ་འགྲོ་མཉམ་འདུག་བྱེད་པ་དང་ཕྱི་ལ་འཆམ་འཆམ་དུ་འགྲོ་བ་ཡང་ན་ལས་ཀ་མཉམ་དུ་སྒྲུབ་པ་ལྟ་བུའོ། འདི་ལྟར་བྱས་ཚེ་ཕ་མ་བུ་ཕྲུག་བར་གྱི་འབྲེལ་བ་ཟབ་ཏུ་འགྲོ་བ་མ་ཟད་ཕ་མས་ཕྲུ་གུ་རྒྱུས་ལོན་ཡོང་བར་ཕན་ཐོགས་ཆེན་པོ་ཡོད། བྱེད་སྒོ་འདི་འདྲའི་ཁྲོད་ཕ་མ་ཚོར་ཕྲུ་གུར་ལམ་སྟོན་བྱེད་པའི་གོ་སྐབས་སྣ་ཚོགས་ཐོབ་ཀྱི་ཡོད། སྒྲུང་འཆད་པ། བྱིས་པ་རྣམས་རང་བཞིན་གྱིས་སྒྲུང་ལ་དགའ་པོ་ཡོད། ཉེན་ཁར་ཕྲུ་གུར་སྒྲུང་འཆད་པ་ནི་ཕྲུ་གུའི་སྐད་ཡིག་ཡར་རྒྱས་ཡོང་ཐབས་ཙམ་མིན་པར། ཕྲུ་གུའི་འཆར་སྣང་དང་གསར་གཏོད་ཀྱི་བློ་རྒྱ་ཆེ་རུ་གཏོང་བར་ཕན་ཐོགས་ཡོད། གཞན་ཡང་དེ་ནི་ཕ་མ་བུ་ཕྲུག་བར་འབྲེལ་འདྲིས་ཟབ་པོ་ཡོང་ཐབས་ཀྱི་གོ་སྐབས་རྩ་ཆེན་ཞིག་ཀྱང་ཡིན་པས། ཕ་མའི་ངོས་ནས་འདིའི་ཐད་འབད་བརྩོན་གནང་དགོས། ཕྲུ་གུར་པར་རིས་ལྡན་པའི་དེབ་མཁོ་སྤྲོད་བྱ་དགོས། བྱིས་པ་རྣམས་པར་རིས་ལྡན་པའི་དེབ་ལ་ཧ་ཅང་དགའ་པོ་ཡོད། པར་རིས་ལྡན་པའི་དེབ་ནི་ཕྲུ་གུའི་འབྲི་ཀློག་གི་ནུས་རྩལ་ཡར་རྒྱས་གཏོང་བར་གནད་འགག་ཆེན་པོ་ཆགས་ཡོད། པར་རིས་ལྡན་པའི་དེབ་ནི་བུ་དང་བུ་མོ་དབྱེ་འབྱེད་ཀྱི་རྣམ་པ་མེད་པ་ཞིག་ཡིན་དགོས། དེས་ན་བུ་མོ་རྣམས་དུས་རྒྱུན་སྤྱི་ཚོགས་ཀྱི་བུ་མོའི་རྩེད་རིགས་ལ་ངོས་འཛིན་བྱེད་པའི་རྩེད་མོ་ཁོ་ན་རྩེ་འདོད་པ་མ་ཡིན་པ་ཞིག་ཡིན་དགོས་པ་ལྟ་བུའོ། ཉིན་ལྟར་ཕྲུ་གུར་དེབ་ཀློག་དགོས། ཆུང་ངུའི་དུས་སུ་ཕྲུ་གུར་དེབ་ཀློག་པ་ཡིས་བྱིས་པའི་སྐད་ཡིག་དང་རིག་པ་ཡར་རྒྱས་འགྲོ་བར་ཕན་ཐོགས་ཀྱི་ཡོད་ལ། དེ་ནི་ཕྲུ་གུའི་སློབ་སྦྱོང་གི་རྟགས་མཚན་གལ་ཆེན་ཞིག་ཡིན། ཁྱིམ་དུ་དཔེ་ཀློག་གི་ཁོར་ཡུག་བསྐྲུན་དགོས། བྱིས་པའི་ལོ་ན་དང་འཚམ་པའི་དཔེ་དེབ་དྲག་འདེམས་བྱས་ཏེ། ཁྱིམ་དུ་ཕྲུ་གུ་དཔེ་ཀློག་བྱ་སའི་ཁོར་ཡུག་ཡག་པོ་ཞིག་བསྐྲུན་དགོས་ལ། དེབ་རྣམས་ཕྲུ་གུས་སྙོབ་ས་ཞིག་ལ་འཇོག་དགོས། དེ་བཞིན་བུ་ཡིས་སྣོད་ཆས་འཁྲུ་རོགས་བྱེད་པ་དང་བུ་མོས་ཐོ་བ་བེད་སྤྱོད་གཏོང་བ་ལྟ་བུའོ། རིགས་མཚུངས་ལྟ་ཚུལ་གྱི་སྒོ་ནས་བུ་དང་བུ་མོ་ངོས་འཛིན་བྱེད་པའི་རྣམ་པ་མེད་པའི་དེབ་ཀྱི་རིགས་འཛོམས་པ་བྱ་དགོས། ཉིན་ལྟར་ནང་མི་ཚང་མས་དེབ་ཀློག་པའི་དུས་ཚོད་དམ་འཛིན་བྱེད་དགོས། དགོང་མོ་རྟག་པར་ཁྱིམ་དུ་ཉུང་མཐའ་ལ་དུས་ཡུན་ཆུ་ཚོད་ཕྱེད་ཀའི་རིང་དེབ་ཀློག་པའི་གོམས་གཤིས་བསྐྲུན་དགོས། དུས་ཡུན་དེའི་རིང་བརྙན་འཕྲིན་དང་ཁ་པར་སོགས་སྒོ་བརྒྱབ་སྟེ་ནང་མི་ཚང་མས་སོ་སོའི་དགའ་མོས་ལྟར་དེབ་ཀློག་དགོས། དེབ་ཆས་དང་ཅ་དངོས་རིགས་དབྱེ་བ་འབྱེད་རོགས་བྱེད་དགོས། བྱིས་པ་ཚོར་ཁྱིམ་དང་སློབ་སྦྱོང་བྱ་ས་ཉལ་ཁང་སོགས་ཀྱི་ཅ་དངོས་རྣམས་དབྱེ་འབྱེད་དང་། གོ་རིམ་སྒྲིག་སྟངས་ལམ་སྟོན་བྱ་དགོས་ལ། ཅ་དངོས་དབྱེ་གསལ་དང་གོ་རིམ་འགྲིག་པར་སྣོད་ཆས་དང་བང་ཁྲི་སོགས་དགོས་མཁོ་རིགས་ཉོ་དགོས། མི་ཚེའི་བརྒྱུད་རིམ་ནང་གི་རྒྱུ་དང་འབྲས་བུའི་སྐོར་ཤོད་དགོས། གལ་ཏེ་ཁྱེད་ཀྱིས་ལས་དོན་འདི་བསྒྲུབས་ན་འབྲས་བུ་འདི་འབྱུང་གི་རེད་ཟེར་བའི་རིགས་ཀྱི་སྐད་ཆ་བཤད་ན་ལེགས་པ་ཡོད། དཔེར་ན། ཁྱེད་ཀྱིས་ཁ་ལག་ཕྱི་ལ་གཡུགས་ཚེ་དེ་ལ་ལྗང་བུ་འཁོར་ཏེ་འཕྲོད་བསྟེན་ལ་གནོད་པ་འབྱུང་གི་རེད་ཟེར་བ་ལྟ་བུ། དགོང་ཟས་མཉམ་དུ་ཟ་བ། དགོང་ཟས་ལ་རོལ་བའི་དུས་ཚོད་ནི་བཟའ་མི་ཚང་མ་ལྷན་འཛོམས་དང་མཉམ་གནས་ཀྱི་ཚོར་བ་བསྐྲུན་ཐབས་བྱེད་པའི་དུས་སྐབས་རྩ་ཆེན་ཞིག་ཡིན། སྐབས་དེར་བརྙན་འཕྲིན་དང་ཁ་པར་སོགས་སྒོ་བརྒྱབ་སྟེ་ཉིན་མོའི་ལས་ཀ་དང་ཉེ་ཆར་གྱི་གནས་ཚུལ་སོགས་ཕན་ཚུན་ཤོད་རེས་དང་ཉན་རེས་བྱ་དགོས། འདི་ལས་ཕྲུ་གུའི་སེམས་ལ་རང་གིས་ཀྱང་ཉེ་རིང་ཡོད་པའི་སྐད་ཆ་བཤད་ཐུབ་ཀྱི་ཡོད་སྙམ་པའི་གདེང་ཚོད་སྐྱེ་གི་ཡོད། དགོང་ཟས་ཟ་སྐབས་ཁ་བརྡའི་ཁྲོད་ཚང་མ་གཅིག་མཚུངས་ཡིན་པ་ལས་མི་གཅིག་གིས་གང་བྱེད་ལྟ་བུ་མ་ཡིན་པ་བྱ་དགོས། སྤྱི་ཚོགས་ཀྱི་འགྲོ་ལུགས་དང་གོམས་གཤིས་སྐོར་འགྲེལ་བཤད་རྒྱག་དགོས། དཔེར་ན། དུས་རྒྱུན་ང་ཚོས་བཀྲ་ཤིས་བདེ་ལེགས་ཞུ་སའི་རྒྱུ་མཚན་དང་། མཆོད་གཤོམ་དང་དགོན་པའི་ནང་མཆོད་མེ་སྒྲོན་པའི་རྒྱུ་མཚན་སོགས་བཤད་དགོས། འདི་ཡིས་ཕྲུ་གུ་ཚོས་སོ་སོས་སྒྲུབ་པའི་ལས་གང་འདྲ་ཞིག་ཡིན་ཡང་དེའི་དོན་རྟོགས་པར་ཕན་ཐོགས་ཀྱི་ཡོད། བྱིས་པ་ཚོར་འདི་བྱོས་ལབ་པ་ལས་དེའི་རྒྱུ་མཚན་འགྲེལ་བརྗོད་བྱས་ན་དགེ་མཚན་ཆེ་བ་ཡིན། ཕྲུ་གུ་ཚོར་ཁྱིམ་དུ་ལས་ཀ་ཙག་ཙིག་རིགས་སྒྲུབ་བཅུག་པ། ཁྱིམ་དུ་ཕྲུ་གུ་ཚོར་ཉལ་ཆས་བཟོ་བཅུག་པ་དང་ཞོགས་ཟས་གཙང་མ་བཟོ་བཅུག་པ། སྣོད་ཆས་བཀྲུ་བཅུག་པ་སོགས་འོས་འཚམ་གྱི་ལས་ཀ་ཙག་ཙིག་རིགས་སྒྲུབ་བཅུག་དགོས། སོ་སོའི་བུ་དང་བུ་མོར་དུས་རྒྱུན་གྱི་བུ་དང་བུ་མོའི་ལས་ཀ་དབྱེ་བ་མེད་པར་སྒྲུབ་འཇུག་དགོས། དང་བུ་མོ་གཉིས་ཀྱིས་གཅིག་མཚུངས་སུ་སྒྲུབ་ཐུབ་པའི་ཁོ་ཐག་འཛུགས་རྩལ་མང་པོ་ཞིག་སྦྱོང་ཐུབ་པ་མ་ཟད། འགན་འཁུར་མཁན་གྱི་མི་ཞིག་ཆགས་པར་ཕན་ཐོགས་ཡོང་གི་ཡོད། གླ་རྔན་སྤྲོད་མི་དགོས་པའི་སྒོ་ནས་ལས་ཀ་སྐུལ་ཐབས་བྱེད་དགོས། ཕྲུ་གུར་གླ་རྔན་རིགས་མ་སྤྲད་པར་རང་འགུལ་གྱིས་ལས་ཀ་ཆུང་ཙག་རིགས་སྒྲུབ་འཇུག་དགོས། དེས་ཕྲུ་གུ་རང་ཉིད་ཀྱང་འགན་འཁུར་ཡོད་པའི་ཁྱིམ་ཚང་འདིའི་ཁོངས་མི་ཞིག་ཡིན་པ་ངོས་ཟིན་པ་ཕན་ཐོགས་ཡོང་གི་ཡོད། ཕྲུ་གུ་ཚོས་ལས་ལ་རེ་ལྟོས་མེད་པར་སོ་སོའི་ནང་ལ་རོགས་བྱེད་དགོས་པ་ཆོས་ཉིད་རེད། ལག་ཐང་། དུས་རྒྱུན་ཕྲུ་གུའི་སྐད་ཆར་ཉན་འཇོག་བྱེད་དགོས། ཕྲུ་གུས་ཕ་མར་སྐད་ཆ་བཤད་འདོད་བྱེད་སྐབས་ངེས་པར་དུ་དོ་སྣང་གནང་སྟེ་ཉན་དགོས། ཕ་མ་རང་ཉིད་ལས་ཀ་བྱེད་བཞིན་ཡོད་ཀྱང་ཕྲུ་གུའི་སྐད་ཆ་འོས་འཚམ་གྱིས་ལན་འདེབས་གནང་སྟེ་འདོད་པ་སྐོང་རྒྱུ་གལ་ཆེ། གོམས་གཤིས་དང་བཟང་སྤྱོད་གོང་འཕེལ་གཏོང་ཐབས་བྱ་དགོས། བྱིས་པའི་ངོས་ནས་གྲོགས་པོ་ལ་རོགས་བྱེད་ཀྱི་ཡོད་ཚེ་ཕ་མའི་ངོས་ནས་ངས་ཁྱེད་རང་གི་གྲོགས་པོ་ལ་རོགས་བྱེད་ཀྱི་ཡོད་པ་མཐོང་སོང་། དེ་དཔེ་ཡག་པོ་རེད་ཅེས་གཞེན་སྐུལ་བྱ་དགོས། ཁྱིམ་དུ་ཕོ་མོ་འདྲ་མཉམ་གྱི་མིག་དཔེ་བཟང་པོ་སྟོན་དགོས། ཁྱིམ་དུ་ཕ་མས་ཕོ་མོའི་བྱེད་སྤྱོད་ལ་ངོས་འཛིན་བྱེད་སྟངས་ཀྱིས་སྤྱི་ཚོགས་ནང་ཕྲུ་གུའི་ཕོ་མོའི་བྱེད་སྤྱོད་སོགས་ལ་ངོས་འཛིན་བྱེད་སྟངས་ཐད་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད། དཔེར་ན་ཨ་མ་ལགས་དང་པཱ་ལགས་གཉིས་ཀྱིས་མཉམ་དུ་ཞལ་ལག་བཟོ་བ་དང་མཉམ་དུ་གོ་བསྡུར་གྱིས་ལས་དོན་ཐག་གཅོད་བྱེད་པ་སོགས་ཀྱིས་ཕྲུ་གུའི་སེམས་སུ་ཕོ་མོའི་བྱེད་སྤྱོད་ལ་ངོས་འཛིན་བྱེད་སྟངས་ཐད་ཕན་ནུས་ལྡན་པའི་བསླབ་བྱ་གཏོང་གི་ཡོད་པ་ལྟ་བུ་རེད། བྱིས་པ་ཕྱི་ལ་ཉོ་ཆ་རྒྱག་པར་ཁྲིད་དགོས། ཕྲུ་གུ་དང་མཉམ་དུ་ཉོ་ཆ་རྒྱག་དགོས་པའི་ཅ་ལག་ཐོ་འགོད་དང་འགྲོ་སོང་ག་ཚོད་གཏོང་མིན་རྩིས་བརྒྱབ་སྟེ་ཉོ་ཆ་རྒྱག་པར་འགྲོ་དགོས། དེ་ཡིས་ཕྲུ་གུ་རང་ཉིད་ཀྱི་དགོས་མཁོ་དང་དངུལ་རྩིས་རྒྱག་སྟངས་ཤེས་རྟོགས་ཡོང་བར་ཕན་ཐོགས་འབྱུང་གི་ཡོད། ཕྲུ་གུའི་སྒྱུ་རྩལ་གྱི་འདུན་པ་ལ་རྒྱབ་སྐྱོར་དང་སྐུལ་མ་བྱ་དགོས། དཔེར་ན་གལ་ཏེ་ཕྲུ་གུ་ཞིག་གིས་རི་མོ་བྲི་བ་དང་ཚོན་གཏོང་བར་དགའ་པོ་བྱེད་ཀྱི་ཡོད་ན། ཕ་མའི་ངོས་ནས་དགེ་རྒན་དུས་ཆེན་ལྟ་བུར་ཤིང་ཤོག་བྲི་བར་མཐུན་འགྱུར་དང་སྐུལ་སློང་སོགས་བྱས་ཏེ་རྒྱབ་སྐྱོར་གྱི་རྣམ་པ་སྟོན་རྒྱུ་གལ་ཆེ། སྤྱི་ཚོགས་དང་རིག་གཞུང་འཁྲབ་སྟོན་སོགས་ཀྱི་བྱེད་སྒོ་ཁག་ལ་བྱིས་པ་ཁྲིད་དགོས། ཉེ་འཁོར་དུ་བྱེད་སྒོ་གང་ཡོད་ལ་ཐུགས་སྣང་གནང་སྟེ། ཕྲུ་གུར་འཚམ་པའི་གློག་བརྙན་དང་རབ་རོལ་རོལ་དབྱངས། དེབ་དང་རི་མོ་འགྲེམས་སྟོན་ལྟ་བུ་སོགས་ཀྱི་བྱེད་སྒོ་རིགས་ལ་མཉམ་ཁྲིད་གནང་དགོས། ཕྲུ་གུར་གདམ་གའི་རང་དབང་སྤྲོད་དགོས། ཕྲུ་གུར་གདམ་ག་དང་ཐག་གཅོད་ཀྱི་གོ་སྐབས་སྤྲོད་དགོས། དེ་ལྟར་བྱས་ཚེ་ཕྲུ་གུར་རང་མགོ་རང་ཐོན་དང་རང་དབང་ལྡན་པའི་བསམ་བློ་སྐྱེ་བར་ཕན་ཐོགས་ཡོང་གི་ཡོད། དཔེར་ན་ཕྲུ་གུ་ལ་དེབ་ཉོ་སྐབས་ཕྲུ་གུ་རང་ལ་སྐད་ཆ་དྲི་བའམ་དེབ་གཟིགས་རྒྱུ་གལ་ཆེན་པོ་ཡིན་པ་ལྟ་བུའོ། འོན་ཀྱང་ཕ་མ་ཚོས་དགོངས་ཚུལ་དང་ལམ་སྟོན་སོགས་གནང་ཆོག་གི་རེད། སྤྱོད་ལམ་མིག་དཔེ་སྟོན་པ། ཕྲུ་གུ་ཚོས་རང་གི་ཉེ་འཁོར་ལ་དཔེ་བལྟས་ནས་སྤྱོད་ལམ་ཡག་སྡུག་སྣ་ཚོགས་སྦྱོང་གི་ཡོད་སྟབས་ཕ་མ་ཚོས་བཟང་སྤྱོད་ཀྱི་མིག་དཔེ་སྟོན་རྒྱུ་གལ་ཆེ། དཔེར་ན་ཕྲུ་གུ་དེབ་ཀློག་པར་དགའ་པོ་ཡོད་མཁན་ཞིག་ཆགས་འདོད་ཚེ་ཕ་མ་སོ་སོས་དེབ་བཀླགས་ཏེ་མིག་དཔེ་སྟོན་དགོས། དེ་བཞིན་ཕྲུ་གུ་གུས་ཞབས་ལྡན་པ་ཞིག་ཆགས་འདོད་ཚེ། གཞན་ལ་གུས་ཞབས་བྱེད་སྟངས་ཀྱི་མིག་དཔེ་སྟོན་དགོས་པ་ལྟ་བུའོ། མཉམ་དུ་རྩེད་མོ་རྩེ་དགོས། བྱིས་པ་ཚོས་རྩེད་མོ་རྩེ་བའི་དུས་ཚོད་དེ་རྩ་ཆེན་པོ་བརྩི་ཡི་ཡོད། མཉམ་དུ་རྩེད་མོ་རྩེ་བས་བྱིས་པ་དང་ཕ་མའི་བར་གྱི་འབྲེལ་བ་ཟབ་ཏུ་གཏོང་གི་ཡོད། བྱིས་པ་དང་མཉམ་དུ་རྩེད་མོ་རྩེ་བ་ནི་ཕྲུ་གུའི་རྒྱུད་ལ་བཟང་པོ་ངན་འདྲེས་རྒྱག་ཐབས་དང་ཕྲུ་གུའི་དགའ་ཕྱོགས་ངོས་འཛིན་བྱེད་པའི་གོ་སྐབས་ལེགས་པོ་ཞིག་ཡིན། འདོད་མོས་ལྟར་རྩེད་མོ་རྩེ་འཇུག་པ། འདོད་མོས་ལྟར་རྩེད་མོ་རྩེ་འཇུག་པ་ནི་ཕ་མས་སྔ་ས་ནས་གོ་སྒྲིག་བྱས་པ་མ་ཡིན་པའི་རྩེད་མོའི་རིགས་ལ་ཟེར། དུས་རྒྱུན་བྱིས་པ་རྣམས་འདོད་མོས་ལྟར་རང་གི་གྲོགས་པོ་དང་མཉམ་དུ་རྩེད་མོ་རྩེ་སྐབས་གྲོས་མོལ་དང་དཀའ་རྙོག་སེལ་ཐབས། བསམ་བློ་བརྗེ་རེས་གཅིག་ཕན་གཅིག་གྲོགས་སོགས་སྤྱི་ཚོགས་ཀྱི་ཡོན་ཏན་དང་གང་ཟག་ཕན་ཚུན་བར་གྱི་འབྲེལ་ལམ་ཟེར། ངེས་རྟོགས་ནུས་རྩལ་བཅས་ཡར་རྒྱས་འགྲོ་ཡི་ཡོད། བརྙན་ལ་ལྟ་བར་ཚོད་འཛིན་བྱེད་དགོས། བརྙན་ལ་ལྟ་བའི་དུས་ཚོད་ནི་ཕྲུ་གུ་ཚོས་བརྙན་འཕྲིན་དང་ཁ་པར་ཀམ་པུ་ཊར་སོགས་ལ་ལྟ་བའི་དུས་ཚོད་ལ་ཟེར། བརྙན་ལ་ལྟ་རྒྱུ་ཐལ་དྲགས་ཚེ་ལུས་པོའི་བདེ་ཐང་དང་རིག་པ་སྐད་ཡིག་སྤྱི་ཚོགས་དང་སེམས་ཚོར་སོགས་ཕྲུ་གུའི་འཚར་ལོངས་ཀྱི་རིམ་པ་ཆ་ཚང་གནོད་སྐྱོན་འབྱུང་གི་ཡོད། ལོ་ན་3་མན་གྱི་ཕྲུ་གུ་ཚོར་བརྙན་གྱི་རིགས་རྩ་བ་ནས་སྟོན་མི་རུང་ལ། ལོ་ན་4་བརྒལ་བའི་རིགས་ལ་ཉིན་རེར་ཆུ་ཚོད་1་ལས་མང་བ་ལྟ་འཇུག་མི་རུང་། རང་གི་ཕྲུ་གུ་གཞན་གྱི་ཕྲུ་གུ་དང་མཚུངས་བསྡུར་བྱ་མི་རུང་། ཕ་མ་དང་དགེ་རྒན་སོགས་ཀྱིས་ཕྲུ་གུ་ཕན་ཚུན་མཚུངས་བསྡུར་བྱས་པ་ཡིན། ཕྲུ་གུ་རང་ཐོག་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་ལ། རང་གིས་རང་ལ་ཡིད་ཆེས་དང་གདེང་ཚོད་མེད་པར་འགྱུར་གྱི་ཡོད། གཞན་ཡང་མཚུངས་བསྡུར་གྱིས་ཕྲུ་གུ་ཚོའི་བསམ་བློ་ཕྲག་དོག་དང་ཞེ་སྡང་སྐྱེ་གི་ཡོད། བྱིས་པ་སོ་སོར་ཁྱད་ཆོས་དང་འཚར་ལོངས་ཀྱི་འགྲོས་མི་འདྲ་བ་ཡོད། ལས་ཀའི་གྲུབ་འབྲས་ལ་བསྔགས་བརྗོད་བྱ་རྒྱུ་མ་ཡིན་པར་བརྩོན་འགྲུས་བྱེད་སྟངས་ལ་བསྔགས་བརྗོད་བྱ་དགོས། གྲུབ་འབྲས་ལ་བརྒྱུད་རིམ་གཙོ་བོར་འཛིན་དགོས། དཔེར་ན་ཁྱེད་རང་གིས་སོ་སོའི་བྱིས་པ་ལ་ཁྱེད་རང་ཕྲུ་གུ་ཡག་པོ་ཞིག་རེད་ཅེས་ལབ་པ་ལས། ངས་ཁ་སང་ཁྱེད་རང་གི་ནུ་བོ་ལ་བྱམས་པོའི་ངང་རླངས་འཁོར་གྱི་རྩིས་ཞིབ་སྤྱོད་བཅུག་པ་མཐོང་སོང་ཞེས་ལབ་ན་ལེགས། འདི་ཡི་ཡག་སྡུག་ཐག་གཅོད་ཀྱི་ལྟ་ཚུལ་མེད་པར་ཁྱེད་རང་གིས་བྱིས་པའི་སྤྱོད་ལམ་བཟང་པོ་ལ་དོ་སྣང་བྱེད་ཀྱི་ཡོད་པ་སྟོན་གྱི་ཡོད། ལས་ཀ་བྱེད་པའི་བརྒྱུད་རིམ་གཙོ་བོ་འཛིན་པ་དེས། བྱིས་པ་ཚོ་སོ་སོའི་འབད་བརྩོན་ལ་བརྟེན་ནས་ཡར་རྒྱས་གཏོང་ཐུབ་པའི་བསམ་བློ་བསྐྲུན་ཐུབ་ཀྱི་ཡོད། རང་ངོས་ནས་བརྟག་ཞིབ་ཡོང་ཐབས་ལ་སྐུལ་མ་བྱེད་དགོས། བྱིས་པ་ནི་སོ་སོའི་དགེ་རྒན་ཡིན། ཕ་མའི་ལམ་སྟོན་དང་མཉམ་དུ་བྱིས་པ་ཚོས་གནས་ལུགས་མང་པོ་ཞིག་སོ་སོའི་ངོས་ནས་རྟོགས་ཐུབ་ཀྱི་ཡོད། རང་ངོས་ནས་བརྟག་ཞིབ་བྱེད་པ་ནི་གནས་ལུགས་རྟོགས་ཐབས་གལ་ཆེན་ཞིག་ཡིན། དཔེར་ན། གལ་ཏེ་བྱིས་པ་ཁྱེད་རང་ལ་ངའི་རི་མོ་འདི་སྣང་བ་འགྲོ་ཡི་འདུག་གམ་ཞེས་དྲིས་ཚེ། སྣང་བ་འགྲོ་ཡི་འདུག་ཟེར་བ་ཙམ་གྱི་ཚབ་ལ། བྱིས་པ་རང་ལ་རི་མོ་དེའི་སྐོར་ལ་བསམ་ཚུལ་ག་རེ་ཡོད་དང་ཚོན་མདོག་འདེམས་སྟངས་སོ་སོ་དགའ་ཤོས་ཀྱི་ཆ་ཤས་གང་ཡིན་སོགས་དྲི་དགོས། འདི་ཡིས་ཁྱེད་རང་གི་སྣང་བ་འགྲོ་མིན་ལྟ་བ་ཙམ་མིན་པར། བྱིས་པ་ཁོ་རང་ཚོའི་ངོས་ནས་རང་ཉིད་ཀྱིས་བསྒྲུབས་པའི་ལས་ཀ་ལ་ཞིབ་འཇུག་བྱེད་ཚུལ་ཤེས་རྟོགས་ཡོང་བར་ཕན་ཐོགས་འབྱུང་གི་ཡོད། རང་རྐྱ་འཕེར་བར་སྐུལ་མ་བྱེད་དགོས། རང་རྐྱ་ཐུབ་དགོས་ནི་མི་ཚེའི་ནང་གལ་ཆེན་པོ་ཞིག་ཡིན། ཕ་མའི་དམིགས་ཡུལ་ནི་བྱིས་པ་ཚོས་རང་ངོས་ནས་བྱ་གཞག་སྒྲུབ་ཐུབ་པར་རོགས་འདེགས་བྱ་རྒྱུ་དེ་རེད། དེར་བརྟེན། བྱིས་པར་དྲི་བར་ལན་འདེབས་ཐད་ཀར་གནང་བ་ལས་ལན་འདེབས་མཉམ་དུ་ཚེ་ཁྱེད་རང་གིས་གང་ནས་ཤེས་ཐུབ་པ་ལྟ་བུའི་དྲི་བ་འདོན་རྒྱུ་གལ་ཆེ། དཔེར་ན་བྱིས་པ་ལྷམ་འཚོལ་བའི་སྐབས་ཁྱེད་རང་གི་ལྷམ་ཉལ་ཁྲིའི་འོག་ཡོད་པ་མཐོང་ཡང་ལམ་སང་མ་ལབ་པར་དང་པོ་ཁྱེད་རང་གི་ལྷམ་གང་དུ་ཕུད་ཡིན་དང་ཁང་པའི་ནང་ཚང་མ་ཞིབ་ལྟ་བྱས་ཡིན་ནམ་སོགས་དྲི་དགོས། དུས་ཚོད་ཏོག་ཙམ་འགོར་སྲིད་མོད་ལམ་སང་ཕ་མའི་སར་རྒྱུག་ཡོང་ཀྱང་མི་བྱེད་པར་རང་གི་ཐབས་ཤེས་བྱ་རྒྱུའི་བསམ་བློ་འཁོར་བར་ཕན་ཐོགས་ཡོང་གི་ཡོད། ཕ་མའི་ངོས་ནས་ཐེ་བྱུས་བྱེད་པར་ཚོད་འཛིན་བྱེད། བྱིས་པ་རྣམས་སོ་སོའི་ངོས་ནས་ལས་ཀ་སྒྲུབ་རྒྱུར་དགའ་པོ་ཡོད། ཕ་མ་ཁ་ཤས་ཀྱིས་ལས་འགན་ཆེན་པོ་དང་ལྕི་མོའི་རིགས་ཕྲུ་གུས་སྒྲུབ་ཐུབ་ཀྱི་མ་རེད་སྙམ་སྟེ་སོ་སོས་སྒྲུབ་ཀྱི་ཡོད། འོན་ཀྱང་འདི་ཡིས་ཕྲུ་གུ་རང་ལ་འཇོན་ཐང་མེད་པའི་བག་ཆགས་འཇོག་གི་ཡོད་ལ། འགན་འཁུར་གྱི་བསམ་བློ་སྐྱེ་བའི་གོ་སྐབས་འཕྲོག་གི་ཡོད། དེ་ལས་བྱིས་པ་སྒྲུབ་ཁག་པའི་གནད་དོན་ལ་འཕྲད་སྐབས་ཁྱེད་རང་གིས་ཕྱོགས་ག་རེ་ཐད་ནས་ངས་རོགས་པ་བྱ་དགོས་མིན་བཀའ་འདྲི་གནང་ཆོག་དཔེར་ན། གལ་ཏེ་བྱིས་པ་རྩེད་མོ་རྩེས་ཏེ་ཐང་ཆད་པ། མ་ཉལ་སྔོན་གང་སར་བཀྲམ་པའི་ལེ་གོ་རྩེད་ཆས་ཚང་མ་བསྡུ་མི་ཐུབ་པའི་སྐབས་སུ། ངས་ཚོན་མདོག་རིགས་གང་བསྡུ་དགོས་སམ་དང་ཡང་ན་ངས་ཚོན་མདོག་སེར་པོ་རིགས་བསྡུ་ཆོག་ཁྱེད་རང་གིས་སྔོན་པོ་རྣམས་བསྡུས། ཞེས་ཁྱེད་རང་གིས་མཉམ་ལས་བྱེད་ཀྱི་ཡོད་པའི་རྣམ་པ་སྟོན་ཐབས་བྱ་དགོས། བྱིས་པར་ལྟ་ཞིབ་བྱ་དགོས། བྱིས་པ་རེ་རེའི་འཚར་ལོངས་ཀྱི་དུས་རིམ་ཁག་ཁག་ཡིན་ཏེ། ཁོ་ཚོ་བྱ་བྱེད་གང་འདྲ་ཞིག་ཡིན་ཡང་། དེ་ལ་རྒྱུ་མཚན་ངེས་ཅན་ཞིག་ཡོད་པ་ངོས་འཛིན་བྱ་དགོས། བྱིས་པ་ཚང་མ་ལོ་1ལ་སོན་ཚེ་གོམ་པ་སྤོ་བ་དང་ལོ་4ལ་སོན་ཚེ་དེབ་ཀློག་ཐུབ་པའི་ངེས་པ་མེད། བྱིས་པར་ལྟ་ཞིབ་བྱ་དགོས་དོན་ནི། བྱིས་པ་རེ་རེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་སྟབས་ཁོ་ཚོའི་དགོས་མཁོ་དང་དགའ་ཕྱོགས། ནུས་རྩལ་བཅས་མི་འདྲ་བ་ལ་གཞིགས་ཏེ་ལམ་སྟོན་གནང་དགོས་པའི་དོན་ཡིན། དཔེར་ན། གལ་ཏེ་ཁྱེད་རང་གིས་སོ་སོའི་ཕྲུ་གུ་དེབ་ཀློག་རྒྱུར་དགའ་པོ་ཡོད་པ་བྱེད་ཐུབ་ཀྱི་མེད་ཚེ། བྱིས་པ་ག་རེ་ལ་དགའ་པོ་ཡོད་པ་དོ་སྣང་བྱ་དགོས། གལ་ཏེ་ལུས་རྩལ་རྩེད་རིགས་ལ་དགའ་པོ་ཡོད་ཚེ་དུས་རྒྱུན་གྱི་སྒྲུང་དེབ་མིན་པར་ལུས་རྩལ་རྩེད་རིགས་དང་འབྲེལ་བའི་དེབ་སྤྲད་པ་ན། རིམ་བཞིན་དེབ་ཀློག་པར་དགའ་པོ་ཡོང་བར་ཕན་ངེས། བྱིས་པར་ལྟ་ཞིབ་བྱས་ཚེ། ཁྱེད་རང་ལ་བྱིས་པ་ངོས་འཛིན་དང་ལྟ་སྟངས་གསར་པ་ཞིག་འབྱུང་ངེས་ལ། བྱིས་པ་དོ་ཕོག་མེད་པར་འཚར་ལོངས་དང་མཐུན་པའི་སྐྱེད་སྲིང་བྱེད་ཐུབ། ལེའུ་གཉིས་པ། སློབ་གྲྭའི་བྱེད་སྒོ་རྣམས་ཞར་ལ་ཕ་མས་འགན་འཁུར་གནང་སྟངས། Part 2. Ways to involve yourself in your children's school activities. སློབ་གྲྭས་གོ་སྒྲིག་ཞུས་པའི་ཟབ་སྦྱོང་དང་གཏམ་བཤད་སོགས་ལ་མཉམ་ཞུགས་གནང་དགོས། སློབ་གྲྭའི་ངོས་ནས་སྒྲིག་གཞི་སྣ་ཚོགས་ཐོག་གོ་སྒྲིག་ཞུས་ཏེ་ཟབ་སྦྱོང་དང་གཏམ་བཤད་སོགས་ལ་མཉམ་ཞུགས་གནང་དགོས། Child Development Seminar། ཁྱིམ་གྱི་གནས་སྟངས་སོགས་ལ་འགྱུར་བ་འགྲོ་ཡི་ཡོད་ཚེ་སློབ་གྲྭ་མཉམ་དུ་གོ་བསྡུར་གནང་དགོས། དཔེར་ན། གལ་ཏེ་ཕ་མ་རྣམས་དགུན་ཚོང་རྒྱག་པར་འགྲོ་དགོས་ན་བྱིས་པ་གཉིས་ཉལ་སར་སྐྱོད་ཀྱི་ཡོད་ཚེ་དེ་འབྲེལ་གྱི་གནས་ཚུལ་སློབ་གྲྭར་ཞུ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་ལྟ་བུའོ། ཕ་མ་མཉམ་ཞུགས་ཆོག་པའི་སློབ་གྲྭའི་ལས་རིམ་ཁག་མཁྱེན་དགོས། སློབ་གྲྭ་དབུ་བརྙེས་པའི་དུས་ཆེན་དང་རིག་གཞུང་འཁྲབ་སྟོན་དེ་བཞིན་བོད་ལྗོངས་ང་ཚོའི་ཕ་ཡུལ་ལྟ་བུའི་ཕ་མ་མཉམ་ཞུགས་ཆོག་པའི་སློབ་གྲྭའི་དུས་སྟོན་མཛད་སྒོ་ཁག་ལ་མཉམ་ཞུགས་ངེས་པར་དུ་གནང་དགོས། སློབ་གྲྭའི་ཉིན་དེབ་ལ་རྒྱུན་དུ་ཐུགས་སྣང་གནང་། གནང་དགོས། སློབ་གྲྭའི་ཉིན་དེབ་ནང་སློབ་གྲྭའི་ཉིན་རེའི་ལས་རིམ་དང་བྱེད་སྒོ་ཁག་གི་དུས་རིམ་ཁ་གསལ་འཁོད་ཡོད་པ་མ་ཟད། བྱིས་པའི་ནང་འབྱོར་སོགས་ཀྱི་གནས་ཚུལ་ཡང་འཁོད་ཡོད། ཕྲུ་གུ་དགེ་རྒན་ལ་རྒྱུན་དུ་འབྲེལ་བ་བྱེད་དགོས། ཕྲུ་གུ་དགེ་རྒན་གྱི་ཁ་པར་ཨང་གྲངས་དང་གློག་འཕྲིན་ཁ་བྱང་ཉར་ཏེ་དགེ་རྒན་ལ་ཁ་པར་གཏོང་བའམ་སྐད་ཆ་བྱས་ནས་སློབ་གྲྭའི་ནང་ཕྲུ་གུའི་བྱ་སྤྱོད་ལ་རྒྱུས་ལོན་དང་མཉམ་དུ་ཕ་མས་མཐུན་འགྱུར་གང་དྲག་གནང་དགོས་བཀའ་དྲིན་ཞུ་དགོས། ཕྲུ་གུའི་འཛིན་གྲྭ་དང་ལས་རིམ་སོགས་ལ་རྒྱུན་དུ་ཐུགས་སྣང་གནང་དགོས། འདི་ལ་བརྟེན་ནས་ཕ་མ་ཚོས་འཛིན་གྲྭའི་ནང་རང་གི་བྱིས་པས་ག་རེ་གནང་ཡོད་པ་དང་ཡིག་རྒྱུགས་ཀྱི་གྲུབ་འབྲས་སོ་སོའི་ཕྲུ་གུའི་སྐོར་ལ་དགེ་རྒན་ངོས་ནས་དགོངས་འཆར་ག་རེ་ཞུས་ཡོད་ཅེས་ཤེས་ཐུབ། ཕྲུ་གུ་ནང་སྦྱོང་བྱེད་འཇུག་དགོས། ཕྲུ་གུ་ནང་སྦྱོང་བྱེད་སྐབས་གཟིགས་རྟོག་གནང་དགོས། ཕ་མའི་ངོས་ནས་རང་ཁྱིམ་དུ་སློབ་སྦྱོང་གི་ཁོར་ཡུག་བཟང་པོ་བསྐྲུན་རྒྱུ་དང་ཉེར་མཁོའི་ཅ་དངོས་རིགས་མཁོ་སྤྲོད་བྱ་རྒྱུ་སོགས་ཀྱི་མཐུན་འགྱུར་སྦྱར་དགོས་པ་ལས་ནང་སྦྱོང་ཆ་ཚང་བྱེད་རོགས་བྱ་མི་རུང་། སློབ་གྲྭའི་ངོས་ནས་ཕྲུ་གུའི་སྐོར་ལ་དགོངས་འཆར་གནང་སྐབས་གུ་ཡངས་པོའི་ངང་དགོངས་བཞེས་གནང་དགོས། དཔེར་ན་སློབ་གྲྭའི་ངོས་ནས་ཕ་མར་ཕྲུ་གུའི་སྤྱོད་ལམ་མི་ལེགས་པ་སྐོར་གྱི་གནས་ཚུལ་ཞུ་སྐབས་སོ་སོའི་ཕྱོགས་ནས་དེ་འདྲ་མིན་ཚུལ་གྱི་གནས་ལུགས་བརྗོད་ཐབས་བྱེད་པའམ་བྱིས་པ་ལ་རྡུང་བ་སོགས་བྱ་མི་རུང་བ་ལྟ་བུའོ། དེ་བས། དགེ་རྒན་ལ་ཁྱིམ་དུ་ཕ་མའི་ངོས་ནས་དེ་རིགས་ལེགས་བཅོས་ཡོང་ཐབས་ལ་ག་རེ་གནང་དགོས་བཀའ་འདྲི་གནང་ན་ཕན་ཐོགས་ཆེ་བ་ཡོད། ཕྲུ་གུ་སློབ་གྲྭར་སྐྱེལ་སྐབས་འཕྲོད་བསྟེན་ལ་ཕན་པའི་རྔན་པ་མཉམ་བགོ་བྱ་དགོས། ཕྲུ་གུ་སློབ་གྲྭར་སྐྱེལ་སྐབས་ནམ་རྒྱུན་སོ་སོར་སྐྱེས་པའི་ཤིང་ཏོག་བཅུད་དང་འཕྲོད་བསྟེན་ལ་ཕན་པའི་སྐྱེད་པ་སོགས་མཉམ་བགོ་བྱ་དགོས། སློབ་གྲྭའི་བྱེད་སྒོ་དང་འབྲེལ་བའི་དུས་ཚོད་གལ་ཆེན་རྣམས་ལ་ཐུགས་སྣང་གནང་དགོས། དྲན་པ་དང་ཡིད་ལ་ངེས་བདེ་བའི་ཆེད་ཐོག་མ་ནས་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་འདུ་དང་སློབ་གྲྭའི་ཡིག་རྒྱུགས་ཁག་དེ་བཞིན་ལས་འཆར་གོང་འབུལ་དགོས་པའི་དུས་ཚོད་སོགས་ལ་ཐུགས་སྣང་གནང་སྟེ་དོན་ཐོག་འགོད་དགོས། དགེ་རྒན་ཕ་མའི་ཚོགས་འདུ་ཁག་ལ་མཉམ་ཞུགས་བྱ་རྒྱུར་འབད་བརྩོན་གནང་དགོས། སོ་སོའི་བྱིས་པ་ཡར་རྒྱས་ཡོང་ཐབས་སྐོར་གྲོས་བསྡུར་བྱ་རྒྱུ་གྲ་སྒྲིག་དགོས་ལ་གོ་སྒྲིག་དང་ཐུགས་ཁུར་ག་རེ་ཡོད་ན་གོ་བསྡུར་གནང་རྒྱུར་གྲ་སྒྲིག་གང་ལེགས་དགོས། དགེ་རྒན་ཕ་མའི་ཚོགས་འདུ། སློབ་གྲྭའི་ལས་རིམ་ནང་དང་བླངས་ཀྱི་ཞབས་ཞུ་སྒྲུབ་དགོས། སློབ་གྲྭའི་ལས་རིམ་ནང་ཕ་མའི་ངོས་ནས་མཉམ་ཞུགས་དང་དང་བླངས་གནང་དགོས། དཔེར་ན་སློབ་གྲྭའི་ཕྱི་སྐྱོད་དང་ལོ་འཁོར་ཉིན་མོའི་མཛད་སྒོ། གཏམ་བཤད་གོ་སྒྲིག་ལྟ་བུའོ། སློབ་གྲྭ་དབུ་བརྙེས་པའི་མཛད་སྒོ། སློབ་གྲྭ་རུ་དམིགས་བསལ་གྱི་རྒྱབ་སྐྱོར་དང་མཐུན་རྐྱེན་གང་ཡོད་མཁྱེན་དགོས། སློབ་གྲྭའི་ངོས་ནས་སློབ་སྦྱོང་ཐད་དཀའ་ངལ་ཡོད་པའི་བྱིས་པ་ཚོའི་ཆེད་དུ་དམིགས་བསལ་ལས་རིམ་གོ་སྒྲིག་བྱས་པ་ལྟ་བུ། བྱིས་པ་ལ་ཕན་ཐོགས་པའི་དམིགས་བསལ་ལས་རིམ་དང་མཐུན་འགྱུར་ག་རེ་ཡོད་མེད་མཁྱེན་རྟོགས་ཡོང་རྒྱུ་བྱས་ཏེ་གསལ་བསྒྲགས། ཕྲུ་གུ་སློབ་གསོ་ཡར་རྒྱས་གཏོང་ཐབས་ཆེད་དམིགས་བསལ་ལས་རིམ་དང་མཐུན་རྐྱེན་སྦྱོར་གྱི་ཡོད་པས་ཐུགས་སྣང་ཡོང་བ་ཞུ། རང་ཉིད་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་མིར་དོ་ཁུར་ཅན་ཞིག་བྱ་དགོས། དགེ་རྒན་ཕ་མའི་ཚོགས་ཆུང་ནི་ཕ་མའི་ངོས་ནས་རང་གི་བྱིས་པའི་ཤེས་ཡོན་གོང་འཕེལ་དང་སློབ་གྲྭ་ཁྱོན་ཡོངས་ཀྱི་ཡར་རྒྱས་གཏོང་ཐབས་ཐད་གོ་བསྡུར་བྱ་སའི་སྡིངས་ཆ་གལ་ཆེན་ཞིག་ཡིན། སོ་སོའི་སློབ་གྲྭ་དེ་བཞིན་ཡར་རྒྱས་ཕུན་སུམ་ཚོགས་པ་ཞིག་ཡོང་སླད་ཧུར་ཐག་འབད་ཐག་གནང་མཁན་ཞིག་བྱ་དགོས། དགེ་རྒན་ཕ་མའི་ཚོགས་ཆུང་། ཁྱིམ་དུ་སློབ་སྦྱོང་གི་ཁོར་ཡུག་ལེགས་པོ་བསྐྲུན་དགོས། ཕྲུ་གུ་སློབ་སྦྱོང་བྱ་ས་དང་དེབ་ཆས་སོགས་དགོས་ངེས་ཀྱི་མཐུན་རྐྱེན་ཡོད་ཚེ་བྱིས་པའི་དྲི་བ་སོགས་ལ་ལམ་སྟོན་དང་རོགས་རམ་བྱེད་པར་གྲ་སྒྲིག་ཡོད་དགོས། སློབ་གྲྭ་རང་གི་ཆེད་ལས་ངོས་ནས་ལེགས་སྐྱེས་འབུལ་དགོས། དཔེར་ན་གལ་སྲིད་ཁྱེད་རང་འཕྲོད་བསྟེན་ཆེད་ལས་པ་ཞིག་ཡིན་ཚེ་ཁྱེད་རང་གིས་སློབ་གྲྭའི་འཕྲོད་བསྟེན་དང་འབྲེལ་བའི་ལས་རིམ་ཐད་རོགས་པ་བྱ་ཐུབ། གལ་ཏེ་ཁྱེད་རང་ལག་ཤེས་མཁས་པ་ཞིག་ཡིན་ཚེ་སློབ་གྲྭའི་འཚོ་ཐབས་རིག་རྩལ་གྱི་ལས་རིམ་ནང་ལག་ཤེས་སློབ་གསོའི་ལེགས་སྐྱེས་འབུལ་ཐུབ། ད་ག་རང་ཡིན། ཐུགས་རྗེ་གནང་། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད།